བདེ་བདེ་ལེགས། གླུ་དབྱངས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ཨ་ཕ་ལགས། དེ་རིང་ཨ་ཕ་ལགས། ང་མཉམ་དུ་ཨ་མ་ལགས་གོས་ལོག་བསྡད་ཡོད། དེ་ལ་སྤུ་གུ་ཅ་ལག་གཉིས་འཇོན་པོ་འདུག་འདི་བུ་མོ་ཡི་རེད། བུ་མོ། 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 བུ་མོ་ཅི་རེད། བུ་མོ། བུ་མོ། ཨ་ཅག་ལགས་ཏུ་དགའ་ཤོས་དེ་རེད། འདི་ཚོ། ཨ་ཅག་ལགས་ཏུ་དགའ་ཤོས། བུ་མོ་བུ། བུ། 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 འདི་ལ་བུ་འདུག་བུ། བུ། བུ། བུ་གི་རེད་འདི་ཚོ། ན་སོ་ཅ་ལག་ཅ་ལག་ཨ་མ་ལགས་བསྡད་ཡོད་དེ་ལ། ཨ་མ་ལགས་གོས་ལོག་བསྡད་ཡོད། ད་ཐུགས་རྗེ་གནང་།